རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟའི་ཆ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཐམ་པ་ལ་ཡང་ཕེབས་གཞི་བཟུང་བྱས་རྗེས་སྐུའི་གོ་སྟོན་སྲུང་བརྩི་དང་སྦྲགས་ནས་བཙུན་མོའི་ལས་འཆར་གྱི་གཙོ་བོ་དབུ་ཁྲིད་པའི་ཐོག་ནས་ཨ་ནི་བཙུན་མོའི་ལས་འཆར་གྱི་ཁོངས་སུ་ཡོད་པའི་རྒྱ་བལ་འབྲུག་གསུམ་གྱི་བཙུན་དགོན་ཁག་14ཐུན་མོང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྡུས་པ་ཞིག་འདུག་ཅེས་ལྟ་བུ་ཞུས་གནང་སོང་། སྐུ་ཚེ་ཁྲི་འདུ་བརྟན་པར་ཤོག་བཙུན་མའི་ལས་འཆར་ཁང་གི་ལས་ཐོག་འགན་འཛིན་ཡིན། འདི་ང་ཚོའི་གི་སྙན་ཐོ་ཡིན། འདི་ནང་བཙུན་དགོན་ཁག་14གི་ཚང་མ་ལོ་རྒྱུས་དང་ཚང་མ་མཉམ་དུ་ཡོད། འདི་ཁ་ཤས་འདི་ཡིན་ལ། དེ་ནས་མ་བཙུན་དགོན་ཁག་14གི་སྙན་ཐོ་དང་ང་རང་ཚོ་བཙུན་མའི་ལས་འཆར་གྱི་ལས་ཀ་དང་ཚང་མ་འདི་ནང་ཁ་གསལ་པོ་ཡོད། ད་ལྟའི་ཆ་ལ་ང་ཚོ་བཙུན་དགོན་བཙུན་མ་1300ཅིག་ཨ་ནི་ད་འཚོ་རྟེན་དང་འཕྲོད་བསྟེན་དང་ཤེས་རིག་བཅས་ད་ག་ནང་བཞིན་འཇང་དགུན་ཆོས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་དགེ་བཤེས་མ་2016ནས་ཐོན་ནས་ད་133ཡོད་པ་དང་ཨ་ནི་མཁན་མོ་24ཡོད་པ་དེ་འདྲ་ཡིན། ཐུགས་རྗེ་གནང་། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་བརྟན་རོགས་གནང་། བརྟན་བཞུགས་གྲུབ་མ་ཐག་ལ་ཡང་ཨ་ནི་བཙུན་མའི་ལས་འཆར་འགན་འཛིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ལ་ཡང་ད་རེས་ཀྱི་བརྟན་བཞུགས་དེ་འབུལ་དགོས་དོན་རེད། ད་ག་ནང་བཞིན་བརྟན་བཞུགས་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སྒྲོན་ག་རེ་ཞུས་ཡོད་མེད་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། ང་ཚོའི་བརྟན་བཞུགས་ཕུལ་ཡ་འདི་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་བྱས་ན་བཙུན་མའི་ལས་འཆར་ཁང་འདི་འགོ་བཙུགས་ཡ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ཡོད་རེད། རེད་པ། ད་ག་ནང་བཞིན་ང་རང་ཚོ་གི་ཕྱག་ལས་ག་རེ་གནང་ནས་ད་འདི་ནང་ལ་དགེ་བཤེས་མ་དང་པོ་2016ནས་དགེ་བཤེས་མ་ད་འགོ་བཙུགས་རེད་པ་ལ། ད་ལྟའི་ཆ་ལ་དགེ་བཤེས་མ་133ཡོད་རེད། དེ་དང་ཤོས་འགོ་བཙུགས་དུས་དགེ་བཤེས་མ་20ཡོད་རེད། ད་ད་ལྟའི་ཆ་ལ་དགེ་བཤེས་མ་133བྱས་ད་ལོ་འདྲ་བོ་བྱས་ན་47ཆགས་ཡོད་རེད་པ། འདི་ཚང་མ་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། ད་ང་ཚོ་འགོ་བཙུགས་ཡ་འདི་ཡ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་སྔོན་ནས་དང་པོ་སྔོན་ལ་ད་ཕྱག་ལས་གནང་མཁན་དང་ཤོས་འདི་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཆགས་ཀྱི་ཡོད་རེད། འདི་མཉམ་དུ་ང་ཚོ་ཕྱི་རྒྱལ་འདི་འདྲ་ཡོད་རེད། ད་ག་ནང་བཞིན་བོད་པའི་གི་ཕྱག་ལས་གནང་མཁན་འདི་ཚོ་ཡོད་རེད། འདི་ཚོ་ཚང་མས་གི་རབ་དང་རིམ་པ་དཀའ་ལས་ཞུ་དགོས། ད་ལྟའི་ཆ་ལ་ད་བཙུན་མའི་ལས་འཆར་འདི་གི་བཙུན་དགོན་ཁག་14ལ་འདི་ནང་ལ་ད་ང་ཚོའི་གི་ནམ་རྒྱུན་རྒྱུན་དུ་ད་ཕྱག་རོགས་གནང་ཡ་འདི་བཙུན་མ་980ཆགས་ཀྱི་འདུག་ང་ཚོས་ཀྱི་སྙན་ཐོ་བཅས་ཡར་ཕུལ་རེད། ད་ལྟ་བར་དུ་ང་ཚོས་སྙན་ཐོ་དེ་འདྲ་ཕུལ་བ་བྱུང་ཡོད་མ་རེད་པ། སྙན་ཐོ་འདི་ནང་ལ་བོད་ཀྱི་བཙུན་མའི་ལས་འཆར་ཁང་གི་ལོ་རྒྱུས་དང་ད་ག་ནང་བཞིན་ཨ་ནི་བཙུན་དགོན་ཁག་14གི་ཁོ་རང་ཚོ་རང་གི་ཕུལ་སྐྱོར་གྱི་ལོ་རྒྱུས་འབྱོར་བ་འདི་ཕྱོགས་སྒྲིག་བྱས་ནས་སྙན་ཐོ་བཅས་ཡར་ཕུལ་ཡོད། འདི་ཚང་མ་གཟིགས་གནང་སོང་། ཨ་ནི་ང་ཚོ་ལ་ཐུགས་མཉེས་པོ་ཞེ་པོ་ཞིག་གནང་སོང་། ང་ཚོ་ཡར་ཞུས་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ད་ལྟ་བཙུན་མའི་ལས་འཆར་ཁང་འདི་ད་ད་ལྟའི་ཆ་ལ་1987ནས་འགོ་བཙུགས་བྱས་ད་ལོ་40མ་ཟིན་ཟེར་བ་དང་རྗེས་མ་ལོ་40ཆགས་ཀྱི་ཡོད་རེད་པ། འདི་ཚང་མ་གོང་ས་མཆོག་གི་བཀའ་དྲིན་ཡིན་པ་དང་དགེ་བཤེས་མ་འདི་གནང་ཐུབ་ཡ་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པ་དང་ཨ་ནི་མཁན་མོ་འདི་ཚོ་གས་ད་ལྟ་ང་ཚོ་གཞུང་གསེབ་འདྲ་བོ་ཡིན་ན་ད་ལྟ་ཉེ་བའི་ཆ་ལ་མཁན་མོ་དང་ཤོས་འདི་གནང་ཐུབ་ཡོད་རེད་པ། 19ཞིག་ཁྲི་འདོན་གནང་ཐུབ་དུས་འདི་རྒྱལ་བ་རིན་པོ་ཆེ་གཟིགས་པ་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་རེད། ཚང་མ་ད་ཆོས་ལུགས་རིས་མེད་ཐོག་ནས་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན་དུས་ང་ཚོ་འདི་ཚང་མ་རྒྱལ་བ་རིན་པོ་ཆེ་ཡར་ཞུ་དུས་རྒྱལ་བ་རིན་པོ་ཆེ་དཔེ་མཉེས་པོ་གནང་གི་འདུག་ང་ཚོ་ཚང་མ་དཔེ་སྐྱིད་པོ་བྱས་སྐལ་བ་བཟང་པོ་བྱས་ཁ་ཤས་དཔེ་ང་ཚོ་ཚོར་བ་གས་དཔེ་འདི་བྱུང་ཚང་མ། དེ་དང་དུས་མཚུངས་བྱས་བཙུན་མའི་ལས་འཆར་ཐོག་མར་གསར་འཛུགས་གནང་མཁན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་ཡིན་པ་ཡིན་ནའི་ད་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙུན་མའི་ལས་འཆར་གསར་འཛུགས་ཞུས། ད་ག་ནང་བཞིན་དེའི་ཐོག་ནས་ཨ་ནི་འདས་པའི་མི་ལོ་40ཙམ་གྱི་ནང་ལོགས་ལ་ཡང་བཙུན་མ་རྣམས་ལ་ཡང་ད་དགེ་འདུན་པ་ཚོ་དང་འདྲ་འབྲེལ་གྱི་ཐོག་ནས་ད་ཆོས་ལུགས་རིས་མེད་ཀྱི་བཙུན་མ་ཚོ་ལ་ཡང་སློབ་སྦྱོང་སྤྲད་ཐུབ་པ། ད་ག་ནང་བཞིན་ད་ལྟའི་ཆ་ལ་ཡང་ད་དགེ་བཤེས་མ་དང་མཁན་མོ་དང་ལ་སོགས་པ་ད་ཅིག་སློབ་དཔོན་ལ་སོགས་པ་མང་པོ་ཞིག་ཐོན་པའི་གྲུབ་འབྲས་འདི་གས་བྱུང་བ་ནང་བཞིན་ཨ་ནི་བོད་ནང་ལོགས་ལ་ཡང་གནས་པའི་ཨ་ནི་བཙུན་མ་ཚོ་ཡོད་མེད་ནས་ཨ་ནི་ཐུགས་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་འདུག་ཅེས་བཀའ་གནང་གི་འདུག་ངས་གསལ་པོ་བྱས་ནས་ཞུ་ཡ་ལ་ཡ། ལྷན་རྒྱས་ཚོ་ཡིན་པ་ཡིན་ནའི་འགྲིག་ག་ཨ་ནི་དེ་ཚོས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་པ་འདྲ། ད་ལྟ་བར་དུ་ཡག་པོ་འདུག་དགོངས་སྐོར་གནང་རོགས་གནང་། ད་ག་ནང་བཞིན་ངས་ག་དུས་ནས་ཞུ་གི་ཡོད། བོད་ལ་བཞུགས་གདན་འཇགས་མཁན་བཙུན་མ་ཚོ་ཡིན་པ་ཡིན་ནའི་ཐུགས་དགྱེས་པོ་གནང་རོགས་གནང་། ག་ཚོད་ང་ཚོའི་བཙན་བྱོལ་ནང་ལ་ག་རེ་གནང་པ་དེ། བོད་བརྒྱུད་ནང་བསྟན་དེ་མ་བརླག་པའི་ཐོག་ལ་ཡ་ཨ་ནི་དཀའ་ལས་བརྒྱབ་བྱས་ནས་གོང་ས་མཆོག་ནས་གཙོས་པའི་གདན་ས་གསུམ་ནས་གཙོས་པའི་ཆོས་བརྒྱུད་ཚང་མ་ལོ་ད་ག་ནང་བཞིན་མི་མང་ཚང་མ་ལོ་སྐུ་ལས་སྐྱོན་ཡ་དེ་དེ་མ་བརླག་པའི་ཆེད་དུ་ང་ཚོས་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད། ལྷན་རྒྱས་ཚོ་ཡིན་པ་ཡིན་ནའི་ཐུགས་དགྱེས་པོ་གནང་རོགས་གནང་། ཐུགས་ཕམ་ཐུགས་ལོ་ག་ཚོད་ཐུགས་ཁྲལ་མ་གནང་རོགས་གནང་། ཉི་མ་གཅིག་ངས་བཙུན་མ་ཚོ་ལ་ཟེར་གྱི་ཡོད། ཁྱེད་རང་ཚོ་དེ་སློབ་སྦྱོང་བྱས་དགོན་པའི་ནང་ལ་ཉམས་མྱོང་བསགས། དེ་ཉམས་མྱོང་དེ་རྗེས་མ་ང་ཚོའི་སོ་སོའི་ལུང་པ་བོད་ལ་ཕར་ལོག་བྱས་ནས་ཕ་གིའི་བཙུན་དགོན་མང་པོ་རྒྱག་ཡག་གི་ཐབས་ཤེས་བྱེད་དགོས་རེད་ད། ང་ཡིན་ནའི་སྐྱེས་ས་བོད་ལ་ཡིན། བོད་ནས་ཡོང་དུས་ཙམ་པ་ལོ་9ཡིན། དེ་འདྲ་སོང་ཙང་ཚང་མ་དྲན་གྱི་འདུག་ཕ་གིའི་ཡུལ་ལྗོངས་སྙིང་རྗེ་མོ། ཨ་ནི་དགོན་པ་བརྒྱབ་ཡིན་ན་འཛམ་བུ་གླིང་ནང་ལ་ཕ་གིའི་ནང་བཞིན་བརྒྱབ་ས་སྙིང་རྗེ་མོ་ཡོད་མ་རེད། བྱས་ཙང་དེ་འདྲ་སོང་ཙང་ཁྱེད་རང་ཚོ་སེམས་ཤུགས་དེ་འདྲ་འཁྱེར་ནས་སློབ་སྦྱོང་བྱེད་ལགས། དེ་མ་ཟད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཅིག་འཕྲད་དུས་ཙམ་པ་བཙུན་མ་མང་པོས་རང་སྲོག་བློས་བཏང་བྱས་ནས་བཙོན་ཁང་ནང་ཕྱིན་ཉེས་རྡུང་བཟེད་རྐང་ལྕགས་ལག་ལྕགས་བྱས། དེ་གའི་གང་ག་ཁོ་རང་ཚོ་ཡིན་ནའི་རྩ་བའི་མི་བོད་མི་ཚང་མས་གནང་ཡོད་རེད་དེ། དེ་ནང་བཙུན་མ་ཚོ་ཡིན་ནའི་དངོས་གནས་དཔའ་ཞུམ་བྱས་ནས་མ་བསྡད་བྱས་གནང་མཁན་དེ་འདྲ་བྱུང་ཡོད་རེད། དེ་གའི་གང་ག་ཐུགས་ལ་བཞག་པའི་ཐོག་ནས་ ཁྱེད་རང་ཕྱག་ལས་གནང་དགོས་རེད་ད་ཟེར་དུ་ཞུ་བསྡད་ཀྱི་ཡོད། ད་ང་རའི་ཆ་ནས་ཡིན་པ་ནི་ད་ལོ་80་ཟིན་ཚར། བྱས་ཙང་དགོངས་པ་ཞུས་ཚར་ཡིན་ནའི་ལས་ཀ་དེ་མུ་མཐུད་ནས་ཡག་པོ་ཞེ་དྲག་འགྲོ་བསྡད་ཀྱི་འདུག་དེའི་ཆ་ནས་ང་རང་ཡིན་ནའི་དགའ་པོ་ཞེ་དྲག་འདུག་ལ་མུ་མཐུད་ནས་ཕྱིན་པས་མ་ཚད་ང་རའི་སྨོན་ལམ་རྒྱག་གི་ཡིན། ཉི་མ་གཅིག་ང་བོད་ལ་ཕར་སླེབས་བྱས་ཡང་ཕ་གིར་ལ་དགོན་པ་ཁ་ཤས་ཅིག་མཇལ་ཐུབ་པའི་སྨོན་ལམ་རྒྱབ་བསྡད་ཀྱི་ཡིན། གཞན་ཡང་ཨ་ནི་དེ་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡང་དངོས་སུ་བཅར་མཁན་ཨ་ནི་དགོན་སྡེ་གྲྭ་ཚང་ཁག་མང་པོ་ཅིག་གི་མཁན་པོ་མཁན་མོ་མང་པོ་ཅིག་འདུག་ཟེར་ཕེབས་ཤག་སོང་ཙང་ཨ་ནི་ང་ཚོ་གི་མཁན་པོ་ཁག་ཅིག་རེད། ད་ག་ནང་བཞིན་དམིགས་བསལ་ཟངས་དཀར་ནས་ཕེབས་པའི་ཨ་ནི་བཙུན་མ་ཁོ་རང་ཚོ་ལ་ཡང་ཨ་ནི་བཙུན་མ་རྣམ་པ་ཚོས་སློབ་སྦྱོང་བྱ་ཕྱོགས་རེད། ད་ག་ནང་བཞིན་ད་ཅིག་དེ་སྔ་དང་ད་ལྟའི་གི་ཆ་ལ་ཡང་བཙུན་མ་རྣམ་པ་ཚོས་སློབ་སྦྱོང་གནང་ཕྱོགས་ལ་ཡང་འགྱུར་ལྡོག་ག་འདྲ་འགྲོ་གི་ཡོད་མེད་དེ་འདྲའི་སྐོར་ལ་ཡང་ཁོང་རྣམ་པ་ཁག་ཅིག་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། སྤྱིར་བཏང་ང་བཙུན་དགོན་ཁག་ཁ་ཤས་ཅིག་ལ་འབྲེལ་བ་ཡོད་རེད། ང་དེ་སྔོན་ལ་བལ་པོ་དང་དེ་ཚོ་ནང་བསྡད་དུ་མྱོང་རེད། ད་ལྟ་དེ་བཙུན་དགོན་ཁག་དེ་ཚོ་གི་སློབ་སྦྱོང་བྱེད་སྟངས་དེ་དཔེ་ཁྲིད་རྒན་རྣམ་པ་ཆ་ཚང་གདན་ས་ནས་ཚུར་ཕེབས་རྒྱུ་རེད། དེ་ཡིན་ཙང་གདན་ས་གི་དཔེ་ཁྲིད་གནང་སྟངས་བྱས་ནས་གནང་དགོས་རེད། སློབ་གཉེར་ཡང་དུས་སུ་བྱེད་དགོས་རེད། དེ་ཡིན་ཙང་ཁོ་རང་ཚོ་ཤུགས་རྒྱག་སྟངས་ཡོད་ར། སེམས་ཆུང་ལབ་དགོས་ཡིན་ན་ཤུགས་རྒྱག་སྟངས་དེ་ཚད་ལས་བརྒལ་བ་ཅིག་རྒྱག་གི་འདུག་གྲྭ་པ་ལས་མ་ཁོ་ཚོ་མང་རྒྱག་གི་འདུག་ཡིན་ན་ཡང་ད་ཁོ་ཅིག་གྲྭ་ཚོགས་དང་དེ་འདྲས་ཀྱི་ཡང་ཅིག་གཟུགས་པོ་གི་སྟོབས་ཤུགས་འདྲ་པོ་དང་དེ་འདྲས་ཀྱི་ཆ་ནས་ཡིན་ས་རེད། ཕར་ཅིག་ཤུགས་འདྲ་པོ་དེ་གདན་ས་ནང་བཞིན་དུ་ཡོང་ཁག་པོ་འདྲ་པོ་འདུག་ཟེར། ཡིན་ན་ཡང་བཙུན་དགོན་ཁག་དེ་ཚོ་མ་འདྲ་གི་འདྲ་པོ་ཅིག་འདུག་དཔེ་ཡག་པོ་འདུག་ང་ཚོ་དགེ་ལྡན་ཆོས་གླིང་ཡིན་ན་བཙུན་མ་181་ཙམ་ཡོད་རེད། ད་ལྟ་སློབ་གཉེར་བྱེད་བཞིན་པ་133་ཙམ་ཡོད་རེད། ཨ་མ་སློབ་སྦྱོང་ཚད་ལས་བརྒལ་བ་བྱེད་ཀྱི་རེད། དབྱིན་ཇི་ཡོད་རེད། བོད་ཡིག་ཡོད་རེད། ད་ལྟ་དེ་གི་མཚན་ཉིད་དེ་ཡིན་པ་བྱས། མཚན་ཉིད་ལོ་20་ལྟ་ནས་གཞི་ནས་ཁོ་དེ་འགྲོ་དགོས་རེད། ག་ལ་དགོས་རེད། ང་རང་ཚོ་གི་དགེ་བཤེས་མ་ཐོན་དགོས་རེད། དེ་འདྲའི་ད་དཀའ་ལས་ཁེལ་ཡོད་དྲན་གྱི་མི་འདུག་ར། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་སྔོན་མ་ཡིན་ན་ད་དཀའ་ལས་ཡོད་ར། ཁོང་རྣམ་པ་ལ་དམིགས་བསལ་གྱི་ཤེས་ཡོན་སྤྲད་ཡ་དེ་འདྲའི་གི་ཐོག་ནས་དཀའ་ངལ་ཡོད་རེད། ད་ད་ལྟའི་སྐབས་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡང་ནས་ཡང་དུ་གནང་ནས་ཨ་ནི་བཙུན་མ་དེ་ཚོ་ལ་ཡིན་ན་གྲྭ་པ་དང་གཅིག་པ་བྱས་ནས་ཨ་ནི་ཅིག་གི་ཤེས་ཡོན་སྤྲད་ཡ་རེད། ད་དགེ་རྒན་གྱི་མཐུན་རྐྱེན་དེ་ཚང་མ་ཨ་ནི་བཙུན་མའི་ལྷན་ཁྱེད་ཀྱི་དམིགས་བསལ་གྱི་དཔལ་འབྱོར་གྱི་རོགས་སྐྱོར་བྱས་པ་ཡིན་ཙང་དེ་འདྲ་གི་ཐོག་ནས་ད་ད་ལྟ་ཡིན་ན་ང་ཚོ་དངོས་གནས་ཀྱི་ད་དགེ་བཤེས་མ་ཡིན་ན་འདྲ་མཁན་མོ་ཡིན་ན་འདྲ་དངོས་གནས་ཀྱི་གྲྭ་པ་དང་གཅིག་པ་བྱས་ནས་ད་ཐོན་ཡས་ཀྱི་ཤེས་ཡོན་གྱི་ཆ་ནས་ཡིན་ན་གང་ཅིའི་ཐད་ནས་ད་ཚང་མ་གཅིག་པ་རེད་བསམ་གྱི་འདུག་ལགས། སྤྱིར་བཏང་ནས་ད་ང་ཚོ་ཆོས་བརྒྱུད་བཞི་ད་ང་ཚོ་ཡོད་ར། ས་སྐྱ་བཀའ་རྙིང་དགེ་ལྡན་ཚང་མ་ཡོད་ར་ལ། དེ་ཚང་མ་གི་ཡིན་ན་ཅིག་གང་ལྟར་གཞུང་ཆེན་པོད་ཆེན་ལྔ་ཞུས་ན་རེད། པོད་ཆེན་དྲུག་ཞུས་ན་རེད། ང་ཚོ་ས་སྐྱ་འདྲ་བོ་བྱས་ན་གཞུང་ཆེན་གྲགས་ཆེན་18་ཞུ་འོས་རེད་བ་ལ། ཨོ་འདི་གི་ནི་བསླབ་པ་སློབ་གཉེར་གནང་སྟངས་དེ་ཨེ་ནི་ཅིག་ཁོ་རང་རང་སོ་སོ་གི་ཅིག་དཔེ་ཁྲིད་གནང་བྱས་འདུག་སེ་ཡ་གནང་གི་ཡོད་རེད། དཔེར་ན་ང་ཚོ་ས་སྐྱ་འདྲ་བོ་བྱས་ན་ཁོ་རང་ཚོ་ས་སྐྱ་མཐོ་རིམ་སློབ་གྲྭ་རེད། དཔེར་ན་རྫོང་སར་བཤད་གྲྭ་ནང་བཞིན་གྱི་བཤད་གྲྭ་ཁག་ག་འདྲས་ནང་བཞིན་ཅིག་སློབ་ཁྲིད་གནང་དགོས་ནས་དེ་ག་ནང་བཞིན་ཅིག་ད་ཅིག་དང་པོ་འགོ་ཚུགས་དུས་ཏོག་ཙམ་དཀའ་ལས་བྱུང་རེད་བ་ལ། ཡིན་ན་ཅིག་ཁོང་ཚོ་ལ་ཉམས་མྱོང་ཞེ་དྲག་མེད་ཅིག་འདུག་བྱེད་དུས་ཨེ་ནི་ག་ལེ་ག་ལེ་བྱེད་དུས་ཨེ་ནི་བཙུན་མ་དེ་ཚོ་ལ་ཡང་འདི་ལམ་ཁ་དེ་ཟིན་བྱས་ནས་འདུག་སེ་ཡར་ཕེབས་དུས་ཨེ་ནི་ཁོང་ཚོ་ཡིན་ན་ཡང་དངོས་གནས་དྲང་གནས་སྐུ་ཞབས་དེ་ཚོ་ལས་མ་འདྲ་བ་ཨེ་ནི་ཁོ་རང་ཚོ་བཙུན་མ་དེ་ཚོ་ཡིན་ན་སེམས་ཤུགས་ཆེན་པོ་བྱས་སློབ་སྦྱོང་བྱས་ལ་འདུག་སེ་ཡ་ཐུགས་ཁུར་གལ་ཆེན་པོ་བྱེད་མཁན་དང་ཨེ་ནི་ཅིག་ཏོག་ཙམ་ཁོ་རང་ཚོ་བར་དུ་ལ་ད་ཅིག་སློབ་སྦྱོང་ཅིག་བྱེད་དགོས་འདུག་བསམ་ཡས་ཀྱི་སེམས་ཤུགས་ཆེན་པོ་དེ་འདྲས་ཅིག་སྐུ་ཞབས་དང་མ་འདྲ་བྱས་འོ་དེ་འདྲས་ཡོད་རེད། ཨ་ནི་ད་ལྟ་ང་ཚོ་ནན་པོ་རེ་བྱས་དང་ཨ་ནི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་ག་ཟེར་ན་ང་ཚོ་ཕ་གི་ལ་ད་རྡོ་རྗེ་རྫོང་གི་ཨ་ནི་དགོན་པ་གི་ཨ་ནི་སློབ་གྲྭ་རེ་ཡོད་རེད། ཨ་ནི་སློབ་གྲྭ་དེ་ལ་ད་བསླབ་པ་སློབ་གཉེར་ག་རེ་ཡིན་ན་ད་གཙོ་བོ་ད་རིག་གཞུང་ཐོག་ནས་བསླབ་པ་སློབ་གཉེར་གནང་དགོས་རེད། ཨ་ནི་ང་ཚོ་སྤུ་གུ་རྒན་པ་དེ་ཚོ་ལ་ད་མཚན་ཉིད་དང་ཨ་འདྲི་གི་ཨ་ནི་སློབ་སྦྱོང་གནང་དགོས་རེད། ཨ་ནི་སྤྱི་བཏང་ནས་དེང་སང་གི་ཨ་ནི་ད་ག་རེ་ཟེར་སློབ་གྲྭ་གི་ད་རིག་གནས་ག་རེ་ཡོད་པ་དེ་དེ་གནང་དགོས་རེད། ད་ལོ་བཙུན་དགོན་གྱི་གོང་ས་མཆོག་གི་ཨ་ནི་གོ་སྟོན་རེད་བ་ལ། གོ་སྟོན་ནས་འབྲེལ་ཡོད་ཐོག་ནས་བཀའ་དྲིན་རྗེས་དྲན་ཟེར་བ་དེ་འདྲས་ཀྱི་ཟིན་ཐོ་ཅིག་ཡོད་རེད། ད་བཀའ་དྲིན་རྗེས་དྲན་ཟེར་སྤྱི་བཏང་ང་རང་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་གི་ཉི་མ་ནང་བཞིན་རེད་བ། ཨ་ནི་ཁོ་རང་གི་ད་ག་རེ་ཟེར་གསུང་གི་འཕྲིན་ལས་རེད། ཨ་ནི་བྱམས་སྙིང་རྗེ་ལ་སོགས་པའི་འཕྲིན་ལས་འོད་ཟེར་དེ་འཛམ་གླིང་གི་ཉི་མ་ནང་བཞིན་ཆགས་བསྡད་ཀྱི་རེད། དེའི་ནང་ལ་ང་རང་ཚོའི་བོད་མི་རིགས་ལ་དེ་ག་རང་ནང་བཞིན་རེད། ཨ་ནི་དེ་གི་ང་ཚོ་གི་བཙུན་མ་ཚོ་ལ་ཡང་ཨ་ནི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཅིག་ང་ཚོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གཞུང་ཆེན་སློབ་གཉེར་བྱེད་ཅིག་དགེ་བཤེས་མ་དང་མཁན་མོ་དེ་ཚོ་བཏང་རྒྱུ་བྱུང་ཡ་དེ་དེ་ཚོའི་བཀའ་དྲིན་རེད། འོ་དེ་ནས་མཚོན་པའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་རིང་གཟིགས་རྟོག་དེ་ཚོ་ཕུལ་ཡ་རེད། དེ་དང་དུས་མཚུངས་བྱས་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡིན་པ་ཡིན་ན་གཙོ་བོ་བཙུན་མའི་ལས་འཆར་གྱི་ཐོག་ནས་འདས་པའི་མི་ལོ་40་ཙམ་གྱི་ནང་ལོགས་ལ་ཡང་ད་བོད་བརྒྱུད་ནང་བསྟན་གྱི་བཙུན་མ་ཁག་གི་བསླབ་པ་སློབ་གཉེར་བྱེད་སྟངས་ཐོག་ལ་ཡང་སྐུ་ལས་བསྐྱོན་པའི་གི་ལས་བསྡོམས་ཁག་སྐུ་མདུན་ལ་ཡང་སྙན་སེང་སྒྲོན་ཡ་རེད། དམིགས་བསལ་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་སྟབས་བསྟུན་ནས་ཨ་ནི་བཙུན་མའི་ལས་འཆར་དང་ཨ་ནི་ཟངས་དཀར་རེད། ཁུ་ནུ། སྤི་ཏི། ཨ་ནི་རྒྱ་གར། བལ་ཡུལ་འདི་གས་ནས་ད་བཙུན་དགོན་ཁག་14་འདི་གས་ཐུན་མོང་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་གཟེངས་རྟགས་ཅིག་གས་འདུག་ཅེས་འབུལ་ལམ་ཞུས་གནང་ཤག། དེ་དང་སྦྲགས་བྱས་ཨ་ནི་བཙུན་མའི་ལས་འཆར་གྱི་ལས་གཞི་གསར་པ་གཅིག་དེ་ཡིན་པ་ཡིན་ན། ཨ་ནི་རིང་མིན་ཕྱི་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་བཙུན་མ་ཁག་རེད། ད་ག་ནང་བཞིན་ཡང་མི་སྐྱའི་ནང་ལོགས་ལ་ཡང་ཅིག་བུད་མེད་ནང་ཆོས་ལ་ཡང་དམིགས་བསལ་གྱི་དོན་གཉེར་ཅན་དེ་འདྲ་ཡོད་པ་ཡིན་ན། དེ་ཚོ་གི་བསླབ་པ་སློབ་གཉེར་བྱེད་སའི་གི་ནང་ཆོས་ཀྱི་བསྟི་གནས་གསར་པ་ཅིག་ཨ་ནི་སྒྲོལ་མ་གླིང་ལ་ཡང་འདུག་སེ་གསར་འཛུགས་ཞུ་ཡག་གི་འདུག་སེ་འགྲེལ་བརྗོད་གནང་བྱུང་།